ཏེ་ཛུ་དར་རྒྱས་གླིང་བོད་མིའི་གཞིས་ཆགས་དེ་བཞིན། བོད་དང་ས་འབྲེལ་ཝ་ལུང་དང་རྫ་ཡུལ། ཙ་རི་དང་མདང་དགོང་། ཀྲུ་ཀྲིང་དང་སྨན་ཆུ་ཁ་སོགས་ཐག་ཉེའི་འབྲེལ་མཚམས་ཀྱི་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ཁུལ་ལོ་ཧི་རྫོང་སུ། མི་ཤི་མི་དང་ཨ་ཏི་ཞེས་པའི་ལོ་པའི་རིགས་གནས་ཆགས་པའི་མཐའ་མཚམས་ཀྱི་ས་ཁུལ་ཞིག་ཡིན། ས་གནས་དེ་རྒྱ་མཚོའི་ངོས་ནས་མཐོ་ཚད་ཕི་ཊི་606་ལྷག་ཡོད་པ་དང་། དབྱར་དུས་སུ་ཚ་གྲང་མཐོ་ཚད་10་ནས་33་ཌིག་རི་སེལ་ཤི་ཡས་ཡོད་ཅིང་། ཆར་ཤུགས་ཆེན་པོ་དང་། ཆུ་སྐྱོན་གྱིས་ས་གནས་གཞན་ལ་འགྲུལ་བཞུད་མི་ཐུབ་པའི་དཀའ་ངལ་ཡང་ཡོད། ཕྱི་ལོ་1961་ལོར་གཞིས་ཆགས་ཐོག་མར་བཙུགས་སྐབས། བཙན་བྱོལ་བོད་གཞུང་གིས་རྒྱ་གར་དབུས་སའི་གཞུང་གི་རོགས་རམ་འོག་ཏིང་ཏོ་ལོང་ཞེས་པའི་ཤིང་ནགས་ཁུལ་གྱི་ས་གནས་སུ་ཤིང་ནགས་གཅོད་འབྲེག་དང་། གནམ་གཤིས་འཕྲོད་བསྟེན་སོགས་བརྟག་དཔྱད་བབས་རྩིས་རིམ་པས་གནང་དོན། སྐབས་དེར་སྐྱབས་བཅོལ་བོད་མིའི་གསོ་སྒར་ཁག་ནས་ཕྱི་ལོ་1961་ནས་63་བར། བོད་ཀྱི་ས་ཁུལ་པད་མ་བཀོད་དང་ཀོང་པོ། ཁམས་རི་བོ་ཆེ། ཙ་རི་སོགས་བོད་པའི་མི་འབོར་889་ཙམ་དང་། མངའ་གཞུང་ནས་བོགས་མར་གནང་བའི་ས་ཆའི་རྒྱ་ཁྱོན་ཨེ་ཀར་1500་ཡོད་ཁོངས། ཡུལ་སྲོལ་དང་མཐུན་པའི་ཤིང་ཁང་རྩ་ཐོག་ཅན་བརྒྱབ་པ་དང་། ཤིང་ནགས་གཅོད་འབྲེག་བྱས་ཏེ་ས་ཞིང་རྨོས་ཤིང་། གླང་ཆེན་འགུག་ཐབས་སུ་ས་དོང་བྲུ་རྒྱུ་སོགས་རང་དོན་རང་གཅེས་ཀྱི་གཞིས་ཆགས་འགོ་བཙུགས་པ་རེད། ལོ་མང་རིང་བཙན་བྱོལ་བོད་གཞུང་གི་རོགས་རམ་འོག་ཁྱིམ་ཚང་སོ་སོའི་འཚོ་བའི་གནས་སྟངས་ལ་དཔག་པའི་རྩྭ་ཁང་ནས་ལྕགས་ཤོག་ཅན་དང་། ཤིང་ཁང་ནས་དེང་དུས་ཨར་འདམ་ཅན་དུ་བསྒྱུར་ཐུབ་པ་བྱུང་སྟེ། ད་ལྟའི་ཆར་ཁྱིམ་ཚང་གྲངས་227་དང་། མི་འབོར་976་ཆགས་ཡོད། དེ་ཡང་རྒྱ་གར་གཞུང་གིས་ཨ་ནི་ཐོག་མར་ཨ་ནི་ད་འཕྲལ་སེལ་གྱི་ཁང་པ་ཅིག་བརྒྱབ་རྗེས་དེའི་ནང་ལ་མི་མང་ག་ལ་གང་འཚམ་ཅིག་དེའི་ནང་ལ་གསོ་སྒར་བཟོ་རེ་བྱས་ཏེ་བཞག་ནས་འདི་ལོ་གཉིས་ཙམ་ཞིག་ཏིང་ཏོ་ལོང་ཟེར་ས་དེ་ས་ཆ་དེ་ལ་ཡ་ང་ཚོ་གཞིས་ཆགས་དེ་དེ་འདྲ་ཚུགས་རེད། ཡིན་ན་ཡང་སྐབས་དེ་དུས་ཙམ་པ་ད་བོད་ནས་ཚུར་གནམ་གཤིས་གྲང་མོ་ནས་ཚུར་ཕེབས་མ་ཐག་བྱས། ད་ག་ནང་བཞིན་རྒྱ་གར་ཚ་བའི་ལུང་པ་ནང་ལ་དེ་རྗེས་ཧོབ་ཏེ་ཅིག་དེ་འདྲ་འབྱོར་ཡོང་དུས་ཙམ་པ་ལ་ཨ་ནི་འཕྲོད་བསྟེན་དང་ཨ་ནི་སོ་སོ་ཟ་སྟངས་འཐུང་སྟངས་གང་ཅིའི་ཐོག་ལ་ཕྲན་བུ་མ་འགྲིག་པའི་རྐྱེན་གྱིས་སྐབས་དེ་དུས་ནད་རིགས་འདྲ་མིན་བྱུང་རྗེས་མི་མང་པོ་ཅིག་གཅིག་རྗེས་གཉིས་མཐུད་དེ་འདྲའི་འདས་གྲོངས་ཕྱིན་པ་སོང་ཙང་ཨ་ནི་ས་ཆ་འདི་འཕྲོད་ཀྱི་མི་འདུག་ཟེར། ཨ་ནི་ས་ཆ་འདི་ནས་ཡ་ཨ་ནི་ས་ཆ་འདི་ལས་ཏོག་ཙམ་ས་ཆ་ཡག་ག་ཅིག་ལ་ཕར་སྤོ་ཡག་གི་ཐབས་ཤེས་གནང་རོགས་བྱེད་ཟེར། དེ་ནི་ཨ་ནི་ས་གནས་ཀྱི་གནད་ཡོད་མི་སྣ་དང་ད་ག་ནང་བཞིན་པའི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ལ་ཡ་སྙན་སེང་ཞུས་པ་ནང་བཞིན་གྱི་ཨ་ནི་དེ་ནས་1961་གཡས་གཡོན་ལ་ཨ་ནི་དེ་ནས་རྒྱ་གར་གཞུང་གི་སྐུ་ཚབ་དང་ད་ག་ནང་བཞིན་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཨ་ནི་དེ་ནས་ས་གནས་ཀྱི་འགན་འཁྱེར་མཁན་རྣམ་པ་ཚོ་གིས་ཨ་ནི་ས་ཆ་བརྟག་ཞིབ་བྱས་རྗེས་ད་ལྟའི་ས་ཆ་འདི་ལ་ཡ་ཨ་ནི་ཅིག་འཐུང་ཆུ་ཆུ་ཐག་ཉེ་ཡག་བྱས། ཨ་ནི་ས་ཆ་ཏོག་ཙམ་སྔོན་མ་ས་ཆ་ཏིང་ཏོ་ལོང་ཟེར་ས་དེ་ལས་ཡ་ཨ་ནི་ས་ཆ་ཏོག་ཙམ་ཕྲན་བུ་མཐོ་བའི་གནས་སྟངས་ཤིག་ཆགས་ནས་ཨ་ནི་ང་ཚོ་འདི་ཡ་ས་ཆ་འདི་ལ་ཡ་སྤོ་ཡག་གི་དེ་འདྲའི་ཡ་ཐབས་ཤེས་ཅིག་བྱས་རྗེས་ཨ་ནི་སྐབས་དེ་དུས་ས་ཆ་དེ་ཡོངས་རྫོགས་ཨ་ནི་ཤིང་ནགས་མཐུག་པོ་ཞེ་པོ་ཅིག་བྱས། ཨ་ནི་དེའི་ནང་ལ་གཅན་གཟན་འདྲ་མིན་ཡོད་བསྡད་པ་དེ་འདྲའི་ཡོད་དུས་ཙམ་པ་ལ་མི་མང་རང་གིས་ཤིང་ནགས་གཅོད་འབྲེག་བྱས་ནས་ཨ་ནི་ཐོག་མ་དེ་ནས་ཨ་ནི་ས་ཆ་འདི་ད་དེ་ནས་ཀེམ་དང་པོ་ལ་ཡ་པད་མ་བཀོད་པ་ཆགས། དེ་ནས་ཡར་ཡོང་རྗེས་ཀེམ་གཉིས་པ་ལ་ཨ་ནི་རི་བོ་ཆེ་དང་ཀོང་པོ་འདྲེས་མ་རེ་བྱས། ཨ་ནི་དེ་ནས་ཡར་ཀེམ་གསུམ་པ་ལ་ཡ་ཀོང་པོ་བྱས། ཀེམ་བཞི་པ་ལ་ཀོང་པོ་བྱས། ཀེམ་ལྔ་པ་ལ་རི་བོ་ཆེ་བ་བྱས་ནས་ཨ་ནི་ས་འདི་ད་ལྟའི་ཆ་ལ་གཞིས་གྲོང་ལྔ་ལ་ཕར་དབྱེ་བ་ཕྱེ་བསྡད་ཡ་དེ་གནས་སྟངས་འོ་དེ་འདྲ་ཅིག་ཆགས་རྗེས་ཨ་ནི་གཞིས་གྲོང་ལྔ་ཟེར་འོ་དེ་འདྲ་ཅིག་ད་ལྟ་མིང་འབོད་བསྡད་ཡ་དེ། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་གཞིས་ཆགས་མི་མང་གི་བདེ་རྩའི་ཆེད་ས་གནས་འཐུས་ཚོགས་དང་གཞིས་ལས་ཁང་། དེའི་ཁྱབ་ཁོངས་མཉམ་འབྲེལ་སྡེ་ཚན་མ་ལག་འཕྲོད་བསྟེན་ཡན་ལག་སྨན་ཁང་དང་སྨན་རྩིས་ཁང་། རྒན་གསོ་ཁང་། ཉིན་མོའི་སློབ་གྲྭ་སོགས་ཆེད་འཛུགས་གནང་ཡོད་པ་རེད། ད་ཐོག་མར་གཞིས་ཆགས་དེ་ཚུགས་པའི་ཁ་ཐུག་དེ་ལ་ད་ང་ཚོ་དེ་ལ་ཡ་མི་མང་གི་འཚོ་བ་སྐྱེལ་ས་ཨ་མ་དེ་སོ་སོ་ས་ཞིང་འདེབས་ལས་ཁོ་རང་ཡིན་དུས་ཙམ་པ་ལ་ནི་ས་ཞིང་འདེབས་ལས་བྱས་པ་ལ་སྐབས་དེ་དུས་ནི་ས་གནས་ལ་འཕྲུལ་ཆས་མཐུན་རྐྱེན་རྩ་བ་ཉིད་ནས་མེད་པ་བྱས། ཨ་ནི་དེ་དུས་ས་ཆ་ཁོ་རང་ས་ཁུག་ལུང་ཁུག་བྱས། ཨ་ནི་དེ་འདྲས་ཅིག་ཡིན་དུས་ཙམ་པ་ལ་ནི་སོ་སོ་རང་ངོས་ནས་དེ་ནི་ཨ་ནི་འཇོག་འཇམ་མེད་ཁོ་རང་གིས་ཨ་ནི་ས་ཞིང་འདེབས་ལས་བྱས། ཨ་ནི་ཉི་མའི་གུང་ས་ཞིང་འདེབས་ལས་ག་ག་ཚོད་བྱས་པ་ཡིན་ན་ཡང་མཚན་ནག་གུང་ད་ཨ་ནི་གླང་ཆེན་གྱི་གནོད་འཚེ་སྐྱེལ་བ་དང་། ད་ག་ནང་བཞིན་པའི་ཨ་ནི་ལུང་པ་ཁོ་རང་གི་ཨ་ནི་གནམ་གཤིས་ཀྱི་རྐྱེན་པས་ལུང་པ་ནང་ལ་ཨ་ནི་ནད་རིགས་འདྲ་མིན་སྣ་ཚོགས། དཔེ་བཞག་ན་ཊི་བི་ན་ཚ་བཟོ་འདྲ་དང་མ་ལེ་རི་ཡ་བཟོ་འདྲ་པོ་དེ་འདྲ་དེ་འདྲའི་ན་ཚ་གི་ཨ་ནི་དཀའ་ངལ་མང་པོ་ཅིག་བྱུང་རྗེས་མི་མང་པོ་ལ་སྲོག་སྐྱོན་བྱུང་བ་དང་དེ་འདྲ་བྱུང་། དེ་ནི་དེ་ཚོའི་རིམ་པས་ཀྱི་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་དེ་ནས་ནི་ཨ་ནི་ས་གནས་ལ་འཕྲོད་བསྟེན་སྨན་ཁང་བཙུགས་གནང་། ཨ་ནི་ད་ལྟ་ནད་རིགས་སྔོན་འགོག་དེ་གའི་ཐབས་ཤེས་གནང་། དེ་འདྲ་བྱས་ནས་ད་ལྟའི་ཆ་ལ་ཨ་ནི་ཊི་བི་ནད་གཞི་ལ་ཆ་བཞག་པ་ཡིན་ན་ད་ལྟ་ཊི་བི་ནད་གཞི་ཀླད་ཀོར་གྱི་མཚམས་ལ་སླེབས་པ་དང་། ད་ག་ནང་བཞིན་པའི་མ་ལེ་རི་ཡ་ཡང་བརྒྱ་ཆ་100་ད་ཀླད་ཀོར་ནང་འགྲོ་སྡོད་ཡ་དང་དེ་ཚོའི་ད་ཡར་རྒྱས་ཀྱི་རྣམ་པ་ཞེ་པོ་ཅིག་བྱུང་ཤག་ད་འཕྲོད་བསྟེན་ཐོག་ནས་ཡར་རྒྱས་ག་ལ་གང་འཚམ་ཅིག་བྱུང་ཡོད་རེད་བསམ་དྲན་གྱི་ཡོད། ཏེ་ཛུ་གཞིས་གྲོང་གསུམ་པའི་ནང་གི་ལྷ་དགོན་བྱང་ཆུབ་ཆོས་གླིང་དགོན་པ་ནི། ཕྱི་ལོ་1964་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར། སྐྱབས་རྗེ་རྫོགས་ཆེན་དགའ་ནོར་རིན་པོ་ཆེ་མཆོག་ནས་དབུ་འཛུགས་གནང་བ་ཞིག་རེད་འདུག་དགོན་པའི་མཐུན་འགྱུར་འོག་གྲྭ་བཙུན་50་ལྷག་སློབ་གཉེར་གནང་བཞིན་ཡོད། ༸གོང་ས་མཆོག་བཀའ་དགོངས་གཞིར་བཟུང་དང་ཨ་ནི་ཆོས་རིག་ལས་ཁུངས་ཀྱི་གང་ལྟར་བཀའ་སློབ་བཀའ་རྒྱ་ལམ་སྟོན་གཞིར་བཟུང་གིས་ལོ་ལྟར་རེ་བཞིན་ཨ་ནི་བོད་བསྟན་སྲིད་ཀྱི་ཆོས་ཕྱོགས་ཁག་ཅིག་ཡོད་ར་འདི་གནང་དང་གནང་བཞིན་པ་བྱས། ཨ་ནི་ང་ཚོ་ནང་སྲིད་དང་བཀའ་དྲུང་ཡིག་ཚང་ནས་ག་རེ་ཆོས་ཕྱོགས་ཀྱི་ཐོག་ནས་ག་རེ་ལས་གཞི་བརྩམ་དགོས་ཡོད་པ་ཡིན་དེ་ཆ་ཚང་ཅིག་ད་ལྟ་ལྷ་དགོན་བྱང་ཆུབ་ཆོས་གླིང་ངོས་ནས་ཀྱི་མཐུན་རྐྱེན་སྦྱར་དང་སྦྱར་བཞིན་པ་ཅིག་རེད་ཞུ་ཡ་ཡིན་ར། མཉམ་དུ་ད་ལྟ་ཉེ་ཆར་2017་ནང་ལོགས་ལ་ཨ་ནི་སྐྱབས་རྗེ་རྫོགས་ཆེན་དགའ་ནོར་རིན་པོ་ཆེ་གི་དགོན་པ་གསར་བ་ཅིག་སྐུ་བཞེངས་གནང་ཐུབ་པ་བྱུང་བའི་སྐབས་དེ་དུས་མངའ་སྡེ་གི་བློན་ཆེན་དང་ཨ་ནི་འདི་འདྲ་བོ་གི་ཨ་ནི་བློན་ཆེན་གཞོན་པ་མང་པོ་ཅིག་དབུ་འབྱེད་སྐབས་སུ་ཕེབས་ཐུབ་པ་བྱུང་ཤག་ད་ད་ལྟའི་ཆ་ལ་དགོན་པ་འདི་ནང་ལ་གྲྭ་བཙུན་འདྲ་བོ་ཆ་བཞག་ན་ད་མང་ཆེ་འདྲ་བོ་ཅིག་ཨ་རུ་ན་ཅལ་ཁོ་རང་གི་ཁྱབ་ཁོངས་ཡུལ་མི་ཡིན་པ་ཤ་སྟག་ཡིན་འདུག་ག་སློབ་མ་དེ་ཚོ་ཕ་ག་དགོན་པ་ནང་ལ་བཞུགས་བྱས་ཆ་ཚང་ཅིག་ལྷ་དགོན་བྱང་ཆུབ་ཆོས་གླིང་ཁོ་རང་ཚོ་གི་མཐུན་རྐྱེན་སྦྱར་དང་སྦྱར་བཞིན་པ་ཅིག་རེད་ཞུ་ཡ་ཡིན་ར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དགོངས་བཞེད་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་ལྟར། ཏེ་ཛུ་དར་རྒྱས་གླིང་བོད་མིའི་གཞིས་ཆགས་སུ། ཕྱི་ལོ་1995་ལོར། ས་གནས་འཐུས་མི་སྐབས་དང་པོའི་ཚོགས་མི་11་མང་ཚོགས་ནས་འོས་འདེམས་ཀྱིས། ས་གནས་འཐུས་མིའི་ཚོགས་འདུ་གསར་འཛུགས་གནང་ཡོད་པ་དང་། ད་ལྟའི་ཆར་ས་གནས་འཐུས་ཚོགས་སྐབས་11་པའི་ལས་ཁུར་ཞུ་མུས་རེད་འདུག་ས་གནས་འཐུས་ཚོགས་ཀྱི་སྤྱི་བཏང་གི་གཙོ་ཆེ་ཤོས་ཀྱི་ངོ་བོ་དེ་ག་རེ་ཡིན་ལབ་པ་ན་ས་གནས་འགོ་འཛིན་གྱི་ལས་ཁུངས་ཀྱི་འཛིན་སྐྱོང་གི་ལས་ཀ་དང་ལག་ལེན་ག་རེ་བསྟར་གྱི་ཡོད་དམ་མེད། ག་འདྲ་གནང་སྟངས་ག་འདྲ་བྱེད་ཀྱི་ཡོད་དམ་མེད། དེ་འདྲའི་གཟིགས་རྟོག་གནང་ཡ་ཆེད་དུ་བོད་མི་སྒྲིག་འཛུགས་ཀྱིས་ད་བཀོད་སྒྲིག་གནང་བ་གཞིར་བཟུང་གི་འདི་འདྲ་བོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཏེ་ཛུ་དར་རྒྱས་གླིང་མི་མང་མཉམ་འབྲེལ་དེ་བཞིན་ཕྱི་ལོ་1970་ནང་མངའ་སྡེའི་གཞུང་གི་ཁྲིམས་གཞིའི་འོག་ཁྲིམས་མཐུན་དེབ་སྐྱེལ་ཞུས་པ་དང་། ད་ལྟའི་ཆར་མི་མང་ནས་ཐད་ཀར་འོས་འདེམས་ཞུས་པའི་འགན་འཛིན་ལྷན་ཚོགས་ཡོད། མཉམ་འབྲེལ་གྱི་ཁྱབ་ཁོངས་སུ་ལག་ཤེས་རུམ་བཟོ་གཅིག་དང་། རྩམ་འཐག་དང་འབྲས་འཐག་སྣུམ་འཐག་ཁང་གཅིག་ཚོང་ཁང་། ཐུག་བཟོ་ཁང་བཅས་ཡོད་པའི་ལས་དོན་ཞུ་སྒོ་ཁག་སྐབས་བསྟུན་འགན་འཛིན་ལྷན་ཚོགས་ནང་གྲོས་ཆོད་ཇི་བྱུང་མཉམ་དྲུང་ནས་ལས་དོན་རྐང་བཞེས་གནང་བཞིན་འདུག་ཏེ་ཛུ་དར་རྒྱས་གླིང་མཉམ་འབྲེལ་གྱི་འདི་ཡོང་འབབ་འདྲ་བོ་ཆ་བཞག་པ་ན་སྤྱིར་བཏང་མི་མང་གི་ཨ་ནི་དགོས་མཁོ་ག་རེ་ཅིག་བདེ་སྡུག་སེལ་ཡ་ཅིག་ཆེད་དུ་ག་རེ་ལས་གཞི་བརྩམས་བཞག་ཡོད་ལབ་པ་ན་ད་ལྟའི་ཆ་ལ་མི་མང་དངུལ་བཅོལ་ཆགས་བསྡད་ཡོད་རེད། ད་ཏེ་ཛུ་འདི་རྩ་བའི་གི་གཞིས་ཆགས་ནས་ཨ་ནི་ཁྲོམ་ར་བར་དུ་ཀི་ལོ་མི་ཊར་9་ལྷག་ད་འགྲོ་དགོས་ཡོད་གནས་སྟངས་ཆགས་འདུག་ག་ལ། དངུལ་ཁང་ནང་འགྲོ་ཡ་དེ་དམིགས་བསལ་དཀའ་ངལ་མི་མང་དཔེ་དཀའ་ངལ་ཡོད་འདུག་ག་ལ། ད་དེ་དཀའ་ངལ་དེ་སེལ་ཐབས་ཆེད་དུ་གནའ་སྔ་མོ་ནས་1970་ལྷག་རྗེས་ནས་ཨ་ནི་མི་མང་གི་དངུལ་བཅོལ་ཡ་རིགས་འདི་རིགས་ཀྱི་ཆ་ཚང་ཅིག་མཉམ་འབྲེལ་ནས་དངུལ་ཁང་དངུལ་བཅོལ་ཡ་རིགས་ཀྱི་ཆ་ཚང་བྱས། ར་ཤན་ཀཱར་ལབ་འོ་ར་འབྲས་ཟ་འབྲུ་ལག་ཁྱེར་གྱི་ཁྱབ་ཁོངས་འོག་ལ་འབྲས་བགོ་འགྲེམས་བྱེད་ཡ་སོགས་པ་ཅིག་མཉམ་འབྲེལ་གྱི་བཟའ་ཆས་ཚོང་ཁང་། བཟའ་ཆས་ཚོང་ཁང་དེ་ད་གཞིས་ཆགས་མི་མང་ཐག་རིང་པོ་སོ་སོ་བཟའ་ཆས་དེ་ཁྲོམ་ར་ལ་འགྲོ་མ་དགོས་པའི་ཐོག་ནས་ཨ་ནི་མཉམ་འབྲེལ་རང་ནས་མཁོ་སྒྲུབ་གནང་བྱས་འདི་བདེ་སྡུག་ཅིག་སེལ་བསྡད་ཡོད་རེད་ཞུ་ཡ་ཡིན། འགྲེམས་སྟོན་ཁང་འདྲ་བོ་ཞིག་ཡོད་རེད། འགྲེམས་སྟོན་ཁང་ནང་ལོགས་ལ་ད་སྤྱིར་བཏང་གི་དེང་དུས་ཀྱི་ཆོས་ཕྱོགས་ཀྱི་ཨ་ནི་ཀ་ལོན་སྦུག་སི་ལི་གུ་རི་ཨ་ནི་རྡ་རམ་ས་ལ་འདི་རིགས་ནས་ཅ་ལག་མཁོ་སྒྲུབ་གནང་བྱས་ད་ལྟ་བར་ཚོང་འབྲེལ་གྱི་གནང་ངོ་བོ་ཐོག་ནས་ཨ་ནི་འདི་འདྲ་འདྲ་བོ་ཅིག་ལས་གཞི་བརྩམས་དང་བརྩམས་པ་བྱས། ཨ་ནི་མཉམ་འབྲེལ་ཁོ་རང་ཚོ་གི་ད་འཕྲུལ་རྨོ་ད་ཞིང་པ་རྣམ་པ་གི་ད་ཊེག་ཊར་ལབ་འོ་ར་ཨ་ནི་ཁོང་ཚོ་གི་དུས་ག་ལོ་གཅིག་དུས་ཚོད་དུས་ཚོད་ལ་དེ་འདྲ་ཨ་ཤོམ་ལ་སོགས་པ་དང་སྤེལ་ཁང་དང་དེ་འདྲའི་མང་པོ་ཅིག་ཨ་ནི་ཞིང་ཁ་བཏབ་བསྡད་འདུག་ག་ལ། ཨ་ནི་ཞིང་པ་རྣམ་པ་གི་ཆེད་དུ་ཨ་ནི་ཊེག་ཊར་གི་ད་དེ་འདྲའི་ཅིག་མཐུན་འགྱུར་ཅིག་སྦྱར་དང་སྦྱར་བཞིན་པ་རེད་ཞུ་ཡ་ཡིན། མཐའ་མ་འདི་དེ་འདྲ་ཕ་ག་ལ་ཁོང་ཚོ་ལ་ད་ཐུག་བཟོ་ཁང་ཅིག་ཡོད་རེད། ཐུག་བཟོ་ཁང་འདི་ནང་ལ་ཁོང་ཚོ་གི་ལས་བྱེད་ཧ་ལམ་ལས་བྱེད་གསུམ་ཅིག་ཡོད་རེད། ད་ཁོང་ཚོ་གིས་ད་ཐུག་པ་བཟོས་རྗེས་ ཨ་ནི་ཟ་ཁང་ཁག་ལ་མར་ཚོང་འབྲེལ་གྱི་2018་ནས་འདི་ཁ་ལོ་སྡེ་ཚན་འདི་གསར་པ་ཕྱེ་བྱས་ད་ལྟ་བར་དུ་ད་མུ་མཐུད་ནས་མཇུག་སྐྱོང་གནང་དང་གནང་བཞིན་པ་ཅིག་ཆགས་བསྡད་ཞུ། སམ་བྷོ་ཊའི་འཛིན་ཚོགས་ཀྱི་སྟངས་འཛིན་འོག་ཉིན་སློབ་སྔོན་འགྲོ་ནས་འཛིན་རིམ་ལྔ་པ་བར་ཡོད་པ་དང་། དེར་དགེ་ཆེ་དང་དགེ་ལས་ཐུན་མོང་ནས་རྒྱུན་ལྡན་འཛིན་སྐྱོང་འགན་འཁུར་གནང་མུས་ཐོག་ས་གནས་འགོ་འཛིན་ལས་ཁུངས་དང་དགེ་རྒན་ཕ་མའི་ཚོགས་ཆུང་། ཕ་མ་བཅས་ནས་མཐུན་རྐྱེན་ཞུ་དགོས་རིགས་སྐབས་ཐོག་སོ་སོར་ཞུ་བཞིན་འདུག། ང་ཚོ་འདི་སློབ་གྲྭ་འདི་ཕྱི་ལོ་1963་གི་ལོ་ལ་ར་བྱང་ཤར་NEFA་གི་འོག་ནས་ང་ཚོ་ཨ་རུ་ན་ཅལ་གྱི་རྫོང་ལོ་ཧིད་ལ་ར་ནས་འདུག་བྱས་ནས་ང་ཚོ་སྨྱུག་མ་གི་ཁང་པ་འདི་ནས་བྱས་ནས་འགོ་བཙུགས་པ་རེད། དེ་ལ་དེ་དུས་སློབ་ཕྲུག་གི་གྲངས་དེ་ཕྲུ་གུ་50་འདྲ་བོ་བྱས། ཨ་ནི་འདི་རྗེས་ལ་1964་གི་ཟླ་བ་2་པ་ཚེས་2་ནས་ནི་ང་ཚོ་རྒྱ་གར་དབུས་གཞུང་གིས་འདུག་བྱས་ནས་འགན་བཞེས་བྱས། ཨ་ནི་ད་ལྟ་བར་དུ་ཕྱི་ལོ་2016་གི་ཟླ་བ་དྲུག་པ་ཚེས་30་བར་ལ་འདུག་བྱས་ནས་འགན་བཞེས་པ་རེད། དེ་ནས་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་འགན་བཞེས་ནས་ཕྱི་ལོ་2016་གི་ཟླ་བ་བདུན་པའི་ཚེས་1་ནས་ནི་ད་ལྟ་བར་དུ་ང་ཚོ་སམ་བྷོ་ཊ་བོད་སློབ་འཛིན་ཚོགས་ལ་ནི་འདུག་བྱས་ནས་ང་ཚོ་སློབ་གྲྭ་འདི་ཆ་བཞག་ཡོད། ཨ་ནི་ད་ལྟ་ཉེ་བའི་ཆར་ལ་ང་ཚོ་སློབ་གྲྭ་ལ་ཨ་ནི་སློབ་ཕྲུག་གི་གྲངས་འདྲ་བོ་འདི་88་ཡོད། ཨ་ནི་དགེ་རྒན་གྱི་གྲངས་17་ཡོད། ཏེ་ཛུ་གཞིས་ལས་ཁང་གི་ལྟ་སྐྱོང་འོག་ཡོད་པའི་རྒས་གསོ་ཁང་དེ་བཞིན། ཐོག་མར་ལྕམ་སྐུ་ཨ་མ་འོད་དཀར་མཆོག་ནས་རོགས་དངུལ་བསྩལ་ཏེ་བརྒྱབ་པ་དང་། རྒྱུན་གྲོན་ཐད་བལ་ཡུལ་བཅའ་བཞུགས་རང་རིགས་བསོད་ནམས་སྟོབས་རྒྱལ་ལགས་ཀྱིས་གཙོས་ཁྱིམ་ཚང་གསུམ་ནས་ལོ་གསུམ་རིང་རྒྱུན་གྲོན་མཐུན་འགྱུར་གནང་མཐར་འཛིན་སྐྱོང་འགོ་འཛུགས་བྱས་འདུག་ཅིང་། ཕྱི་ལོ་1999་ལོ་ནས་བཟུང་ཨིན་ཡུལ་བོད་ཀྱི་དགེ་རྩ་ཐེབས་རྩའི་རོགས་ཚོགས་ནས་ལོ་རེའི་འཆར་རྩིས་སྒོར་390,000་དང་རྒན་གཅོང་གྲངས་20་ལ་ཧེལཔ་ཨེཇ་རྒྱལ་སྤྱིའི་ཚོགས་པ་ནས་རོགས་རམ་གནང་གི་ཡོད་པ་དང་། ད་ལྟའི་ཆར་རྒན་གསོ་ཁང་གི་རྒྱུན་གྲོན་རྣམས་AHF་དང་LTDM་རོགས་ཚོགས་དང་། དབུས་ནང་སྲིད་ལས་ཁུངས་ནས་རྒན་གསོ་ཁང་གི་མི་གྲངས་16་ལ་མཐུན་འགྱུར་དང་། ལས་བྱེད་ཀྱི་གསོལ་ཕོགས་མཐུན་འགྱུར་སྦྱར་བཞིན་ཡོད། རྒན་གསོ་ཁང་འདིའི་ནང་ལོགས་ལ་ཁྱོན་བསྡོམས་ཀྱི་རྒན་གོག་ཕོ་མོ་གཙོས་པའི་གི་མི་16་ཆགས་བསྡད་ཡོད་ཞུ་ཡིན་ར། རྒན་གསོ་ཁང་ནང་ལོགས་ལ་ཡོད་ཞོར་བའི་གི་དེ་ང་ཚོ་ལས་བྱེད་ཁྱོན་བསྡོམས་བཞི་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་གི་རྒན་གསོ་ཁང་གི་འགན་འཛིན་གཅིག་བྱས། གཉིས་པ་ཨ་ནི་མ་བྱན་གཅིག་བྱས། ཨ་ནི་ཁོ་རང་རྒན་གོག་གི་གཡོག་བྱེད་བྱེད་མཁན་གྱི་མི་གཉིས། ཁྱོན་བསྡོམས་ང་ཚོ་རྒན་གསོ་ཁང་ནང་ལ་མི་བཞི་ཆགས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་རྒན་གསོ་ཁང་ནང་ལོགས་ལ་ཡུལ་མི་ཁག་དཔོན་རིགས་ཁག་མང་པོ་ཅིག་གིས་ད་ཞལ་ལག་གི་ཞལ་འདེབས་སོགས་པ་དང་ཅ་ལག་ཉོ་དགོས་ཡ་གི་ཞལ་འདེབས་སོགས་པ་དང་དེ་འདྲའི་གི་མཐུན་འགྱུར་འདྲ་མིན་སྣ་ཚོགས་མུ་མཐུད་ནས་སྦྱར་དང་སྦྱར་བཞིན་པ་ཆགས་བསྡད་ཤག་ཞུ་ཡ་ཡིན། ཨ་ནི་ག་ཚོད་ཁོང་ཚོ་གི་ད་གཟུགས་པོ་གི་གནས་སྟངས་ལ་ཆ་བཞག་པ་ཡིན་ན་ང་ཚོ་གི་ཏེ་ཛུ་དར་རྒྱས་གླིང་གི་ད་ཁྱབ་ཁོངས་ནང་ལ་ཡོད་བཞིན་པའི་གི་འཕྲོད་བསྟེན་སྨན་ཁང་ཞིག་ཡོད་རེད། འཕྲོད་བསྟེན་སྨན་ཁང་གི་སྨན་ཞབས་པ་གཉིས་ཆགས་བསྡད་ཡོད་རེད། ཨ་ནི་ཁོང་ཚོ་གཉིས་ནས་ཟླ་བ་རེ་རེ་ལ་ཚར་གཉིས་གཉིས་འདྲ་བོ་ཅིག་ད་འཆར་ཅན་གྱི་ཨ་ནི་རྒན་གསོ་ཁང་ནང་ཕར་བཅར་བྱས། ཨ་ནི་རྒན་གོག་གི་དཔེར་ན་ཆ་བཞག་ན་BP་སོགས་BP་ལབ་ཡ་དང་ཝེཊ་ལབ་ཡ་དང་ཨ་ནི་བླཌ་པི་རེ་ཤར་ལབ་ཡ་དང་ད་མིག་གི་ཆ་ལྟ་དགོས་ཡ་དང་ཨ་ནི་ག་རེ་ག་རེ་དགོས་དགོས་མེད་ཆ་ཚང་ཅིག་ད་ཁོང་ཚོ་ཟླ་བ་གཅིག་ནང་ལ་ཚར་གཉིས་གཉིས་འདྲ་བོ་ཅིག་ད་སྨན་བཅོས་ལྟ་སྐྱོང་ཆེད་དུ་ཨ་ནི་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་ལགས། སྟོན་འབྲས་འདི་དབྱར་ཁ་ལ་ཨ་ནི་འབྲས་ཨ་ཤམ་དང་ཨ་ནི་ད་ག་ནང་བཞིན་པའི་ཨ་ནི་སྲན་མ་ལ་སོགས་པ་དེ་འདྲས་དང་། ཨ་ནི་དགུན་ཁ་ལ་ཡང་པད་ཁ་དང་ཞོག་ཁོག་དང་ཨ་ནི་སྒ་སྨུག་རིགས། ཨ་ནི་དེ་གའི་འདེབས་ལས་བྱས་ནས་ཨ་ནི་ད་དེ་འདྲའི་རིགས་འཚོ་གོས་རེད་དེ་འདྲའི་ཐབས་ཤེས་ཞུས་ནས་བསྡད་ཡོད་རེད། དེང་སང་གཞིས་ཆགས་གཞན་དང་གཅིག་མཚུངས་ཀྱི་ཨ་ནི་ས་གནས་ཁག་ལ་ཚོགས་པ་སྐྱིད་སྡུག་ཨ་ནི་གཞུང་འབྲེལ་གྱི་ཚོགས་པ་དང་ས་གནས་འཐུས་ཚོགས་དང་ཨ་ནི་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་དང་ད་ག་ནང་བཞིན་པའི་འོས་བསྡུ་ཚོགས་ཆུང་ད་ག་ནང་བཞིན་པའི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞོན་ནུ་བུད་མེད་ལ་སོགས་པ་ཨ་ནི་སྐྱིད་སྡུག་ལ་ཆ་བཞག་པ་ཡིན་ན་ཨ་ནི་ ཨ་ནི་ཆུ་སྒང་སྐྱིད་སྡུག་ཨ་ནི་དབུས་གཙང་སྐྱིད་སྡུག་ཨ་ནི་དེ་ག་ནང་བཞིན་པའི་ཨ་ནི་དཔེ་ཁུལ་སྐྱིད་སྡུག་ཟེར་མཁན་དེ་ཨ་ནི་དེ་གའི་ཆ་ཚང་བྱས་ནས་སྐྱིད་སྡུག་ལ་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ཨ་ནི་ཚོགས་པ་སྐྱིད་སྡུག་ཁག་མི་འདྲ་བ་12་ཙམ་ཅིག་ད་ལྟའི་ས་གནས་འདི་ལ་ཡོད་བསྡད་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ནས་བཀའ་སློབ་ལམ་སྟོན་ཇི་ཕེབས་དགོངས་དོན་བཞིན་ས་གནས་མི་མང་ཚོས་རྒྱལ་བའི་སྐུ་ཕྱྭར་ཞབས་རིམ་གསོག་སྒྲུབ་ཞུ་རྒྱུ་དང་ཆབ་སྲིད་ཀྱི་ལས་འགུལ་སྤེལ་རྒྱུ། གཞན་ཡང་མི་མང་གི་འཕྲོད་བསྟེན་གོང་འཕེལ་གཏོང་ཐབས་ཀྱི་བྱེད་སྒོ་རྣམས་ལ་ཚ་ཚ་འུར་འུར་གྱིས་མཉམ་ཞུགས་གནང་མུས་སུ་རེད་འདུག།